རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མེ་མོ་ཀྲི་མོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་དེའི་ནང་ལ་རྣམ་པ་ཚོ་ད་ལྟ་ཨིན་སི་ཊ་གྷ་རམ་ནས་མར་པར་ཕབ་ལེན་ག་འདྲས་བྱེད་དགོས་མེད་འདི་སྒང་ལ་ཅིག་ཞུས་ན་དྲན་སོང་། སྤྱིར་བཏང་ངས་ད་ལྟ་ཨིན་སི་ཊ་གྷ་རམ་ནས་བརྙན་ཕབ་ལེན་བྱེད་ཡ་རེད། ཨ་ནི་ཕེ་སི་བུག་དང་ཡུ་ཊུབ་དེ་ཚོ་ནང་ནས་བརྙན་ཕབ་ལེན་ག་འདྲས་བྱེད་དགོས་མེད་འདི་སྒང་ལ་ངས་འདུག་སེ་བི་ཌི་ཡོ་བཟོས་བྱས་ད་ལྟ་ངའི་ཡུ་ཊུབ་ནང་ལ་ཡོད་རེད། དེ་མ་ཡིན་པ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ཚང་མ་ནང་ངས་འདུག་སེ་བླུགས་ཡོད། རྣམ་པ་ཚོ་དེ་འདྲས་གཟིགས་དགོས་ཡོད་པ་ཡིན་ན་དེ་ནང་འདུག་སེ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་དེའི་ནང་ལ་གཙོ་བོ་ད་ལྟ་ང་ཚོ་ཨིན་སི་ཊ་གྷ་རམ་ནས་མར་པར་ཕབ་ལེན་ག་འདྲས་བྱེད་དགོས་མེད་འདི་འོ་འདི་སྒང་ལ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་རང་དང་འབྲེལ་བ་ཆགས་ཀྱི་འདུག་རང་ཡང་དེ་འདྲ་ཨིན་སི་ཊ་གྷ་རམ་ནས་པར་ཕབ་ལེན་བྱས་ལ་དཀའ་ལས་དེ་འདྲ་འཕྲད་ཀྱི་ཡོད། དེ་རིང་གི་བརྙན་ཐུང་འདི་གཙོ་བོ་རང་གི་ཆེད་དུ་ཆགས་པ་རེད། བྱས་ཙང་འདིར་མ་འདུག་སེ་བརླག་མ་བཏང་བ་བྱས་འདུག་སེ་མུ་མཐུད་ནས་འདུག་སེ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རིང་གི་བརྙན་ཐུང་འདིའི་ནང་ལ་གཙོ་བོ་ངས་ད་ལྟ་ཨིན་སི་ཊ་གྷ་རམ་ནས་མར་པར་ཕབ་ལེན་ག་འདྲས་བྱེད་དགོས་མེད་འདི་སྒང་ལ་ཞུ་ཡ་ཡིན། རྣམ་པ་ཚོ་དེ་འདྲ་མ་འདུག་མུ་མཐུད་ནས་གཟིགས་རོགས་གནང་། ལགས་སེ། ཨ་ནི་ང་རང་ཚོ་ཨིན་སི་ཊ་གྷ་རམ་ནས་ད་ལྟ་པར་ཕབ་ལེན་བྱས་ལ་དང་པོ་ང་ཚོ་ཨ་ནི་འདུག་སེ་ཨིན་སི་ཊ་གྷ་རམ་འདུག་སེ་ཕྱིན་དགོས་རེད། ཨིན་སི་ཊ་གྷ་རམ་ནས་ཕྱིན་ཚར་བ་དང་ཨ་ནི་རང་གི་པར་ཕབ་ལེན་བྱས་ཀྱི་པར་དེ་འདུག་སེ་ཡ་འདུག་སེ་བཞག་དེ་བཞག་ཚར་བ་དང་ད་ལྟ་འོ་དེ་ལ་ཤོག་བྱ་གི་འདུག་སེ་པར་ཡོད་ཀྱི་ཅིག་འདུག་ཕར་བཏང་ས་ཅིག་འོ་དེ་སྒང་འདུག་སེ་མནན་དགོས་རེད། དེ་ལ་མནན་པ་དང་དེ་འདྲའི་གདམ་ག་མང་པོ་ཅིག་སླེབས་ཀྱི་རེད། དེའི་ནང་ནས་གཞན་པ་ལ་ཇུས་གཏོགས་བྱེད་མི་དགོས་པ་བྱས། འོ་དེ་ལ་ད་ལྟ་ཀོ་པི་ལིང་ཀ་ལབ་ཡ་ཅིག་འདུག་དྲ་ཚིགས་པར་བཤུས་ལབ་ཡ་ཅིག་འདུག་འོ་དེ་སྒང་ལ་འདུག་སེ་ཀོ་པི་ལིང་ཀ་ལབ་ཡ་དེ་སྒང་འདུག་སེ་མནན་དགོས་རེད། འདི་མནན་ཚར་བ་དང་ཨ་ནི་ནམ་དུས་ང་རང་ཚོ་བརྙན་ཕབ་ལེན་བྱེད་སྟངས་ནང་བཞིན་ཨ་ནི་འདུག་སེ་ཊེ་ལི་གྷ་རམ་འདུག་སེ་འགྲོ་རེད། ཊེ་ལི་གྷ་རམ་འགྲོ་ཚར་བ་དང་སྤྱིར་བཏང་མི་གཞན་དག་ལ་བཏང་ན་འགྲིག་རེད། ཡིན་ན་མི་གཞན་དག་ལ་སུན་པོ་མ་བཟོ་བའི་ཆེད་དུ་རང་གི་ད་ལྟ་སེབ་མེ་སེ་ཇི་ཟེར་མཁན་འདི་སྒང་ལ་འདུག་སེ་མནན་བཞག་པ་ཡིན་ན་ཨ་ནི་མི་གཞན་པ་ལ་འགྲོ་གི་མ་རེད། སོ་སོ་གི་འདི་ནང་བསྡད་བསྡད་ཀྱི་རེད། བྱས་ཙང་ཨ་ནི་ད་ལྟ་འོག་གི་མེ་སེ་ཇི་འབྲི་ས་འདི་སྒང་ལ་འདུག་སེ་ཨ་ནི་འདི་མནན་ཚར་བ་དང་ད་གིན་པར་བཤུས་བྱས་བཞག་རྒྱུ་ཡིན། དྲ་ཚིགས་དེ་འདུག་སེ་འདི་ནང་ལ་ཨ་ནི་པེ་སི་བྱས་འདི་ནང་གློད། འདི་ནང་གློད་ཚར་བ་དང་འདི་ལ་དེ་བཟོ་བཅོས་བཏང་དགོས་ཀྱི་རེད། ག་རེ་བཏང་དགོས་རེད་ལབ་ན་འོག་ལ་འདི་ནང་www.instagram ལབ་ཡ་ཅིག་འདུག་བ། འདི་ཨིན་སི་ཊ་ལབ་ཡ་གི་ཨའི་འདི་མགོ་དེ་ལ་ཨ་ནི་DD འདུག་སེ་གཉིས་འབྲི་དགོས་རེད། DD འདུག་སེ་གཉིས་བྲིས་ཚར་བ་དང་ཨ་ནི་ཅི་གང་བྱེད་དགོས་མ་རེད། དུས་རྒྱུན་ང་རང་ཚོ་མེ་སེ་ཇི་བཏང་བ་ནང་བཞིན་ཕར་ཕྱོགས་ཟུར་དེ་ལ་བཏང་ས་ཅིག་འདུག་བ། འདི་སྒང་ལ་འདུག་སེ་མནན་བཞག་པ་ན་ཁོ་དེ་འདྲའི་འདྲ་པོ་ཅིག་ཆགས་འགྲོ། འདི་ཆགས་ཚར་བ་དང་ག་རེ་བྱེད་དགོས་ལབ་ན་འོ་དེ་ལ་ད་ནང་ང་རང་ཚོ་པར་ཅིག་འདུག་བ། འདི་སྒང་མཛུབ་གུ་འདུག་སེ་མནན་བཞག་བཞག་གི་ན་ཁོས་གདམ་ག་མང་པོ་ཅིག་བཏང་གི་རེད། དེའི་ནང་ནས་མཐའ་མ་དེ་ད་སེ་ལེག་ལབ་ཡ་ཅིག་འདུག་བ། འདི་སྒང་ཅིག་མནན་དགོས་རེད། འདི་སྒང་མནན་ཚར་བ་དང་འོ་དེ་ལ་གདམ་ག་གསུམ་བཏང་གི་རེད། ཌི་ལིཊ་ལབ་ཡ་དེ་གཅིག་དང་ཨ་ནི་གཞན་དག་བཏང་ཡ་གཅིག་དང་ཨ་ནི་ཕར་འདུག་ཤེར་བྱེད་ཡ་གཅིག་གསུམ་སླེབས་ཀྱི་རེད། དེའི་ནང་ནས་ཨ་ནི་དཀྱིལ་མ་དེ་ནང་ལ་ད་ལྟ་མི་ལ་ཕར་བཏང་ས་ཅིག་འདུག་བ། འདི་སྒང་འདུག་སེ་མནན་བཞག་དགོས་རེད། དེ་ལ་མནན་ཚར་བ་དང་དེ་འདྲའི་གདམ་ག་ཅིག་སྤྲད་ཀྱི་རེད། དེའི་ནང་ནས་ཨ་ནི་ང་རང་ཚོ་ག་པར་འགྲོ་དགོས་རེད་ལབ་སོང་ན་ད་ལྟ་སེབ་ཨི་མེ་ཇི་ལབ་ཡ་ཅིག་འདུག་བ། འོ་དེ་ནང་ལ་འདི་སྒང་འདུག་སེ་མནན་བཞག་པ་ཡིན་ན་པར་དེ་ཨ་ནི་རང་ཨོ་ཊོ་མེ་ཊིག་ང་རང་ཚོ་གི་ཨ་ནི་པར་བང་མཛོད་ནང་ལ་འདུག་སེ་ཁོ་རང་ཕབ་ལེན་ཆགས་འགྲོ་གི་རེད། དཔེར་ན་རྣམ་པ་ཚོ་ད་ལྟ་དེ་ད་ནང་ངའི་པར་དེ་དེ་རེད། ཕབ་ལེན་བྱས་དེ་དེ་རེད། རང་བྱས་ཙང་ཨ་ནི་ཁྱོད་རང་ཚོ་ཡང་དེ་འདྲ་པར་ཕབ་ལེན་བྱེད་འདོད་ཡོད་ན་ཨ་ནི་དེའི་གཞི་ཆ་ཆེན་བྱ་བ་ཡིན་ན་རྣམ་པ་ཚོ་ལས་སླ་པོའི་ངོ་ནས་འདུག་སེ་པར་ཕབ་ལེན་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ལགས་སེ། རྣམ་པ་ཚོ་ད་ལྟ་ངའི་ཅེ་ནལ་ལ་ཐེངས་དང་པོ་ཡིན་སོང་ན་ཡིན་གཅིག་མིན་གཅིག་ང་ལ་སབ་སི་ཀ་རེབ་བྱེད་རོགས་གནང་། དེས་ང་ལ་རྒྱབ་སྐྱོར་ཆེན་པོ་ཞིག་མཚོན་གྱི་རེད། རང་ལ་ཡང་དེ་དང་དེ་བཞིན་གྱི་ཕན་ཐོགས་ཡོད། ངས་ད་ལྟ་བརྙན་དེ་འདྲ་བཟོས་ནས་འདུག་ཡར་བླུག་པ་དང་དང་པོ་རང་ལ་བརྡ་འབྱོར་བ་དང་དེ་འདྲའི་གི་ཨ་ནི་ཁེ་ཕན་ཡོད་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་རོགས་གནང་། ཨ་ནི་ད་དེ་རིང་གི་བརྙན་འདི་རང་ལ་ཕན་ཐོགས་ཆེན་པོ་བྱུང་བ་ནི་མི་གཞན་དག་ལ་དེ་དག་ཕན་ཐོགས་བྱུང་ཡོད་ཆེད་དུ་ཨ་ནི་རང་གི་གྲོགས་པོ་དང་གྲོགས་མོ་སུ་ཡོད་པ་ཡིན་ན་འོ་དེ་ཚང་མ་ནང་འདུག་ཨ་ནི་འདུག་ཤེར་བྱེད་རོགས་གནང་། རང་གི་བརྙན་ཐུང་འདི་འདུག་དགའ་བོ་བྱུང་སོང་ནས་ཨ་ནི་ང་ལ་དགའ་རྟགས་དང་ཨ་ནི་དྲི་བ་བསམ་ཚུལ་དོགས་པ་ག་རེ་ཡོད་པ་ན་འོག་གི་མཆན་ཁ་ནང་ལ་མཆན་ཡིན་གཅིག་མིན་གཅིག་རྒྱག་རོགས་གནང་ཞེས་ཞུ་ཡ་ཡིན། ལགས་སེ། དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཞིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། བའི་བའི།